ང་ཚོ་བསམ་བློ་ཡག་པོ་བཏང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཉེ་བ་རེད། དངོས་གནས་བྱས་ན་ད་ད་ལྟའི་དུས་ཚོད་དེ་རིག་པ་སྒྲིམ་ཡག་གི་དུས་ཚོད་རེད་དེ། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཚང་མས་མཁྱེན་གྱི་རེད། ངས་དེ་ཧམ་པ་ཆེན་པོ་ཅིག་ཞུས་མེད། གནས་སྟངས་ག་འདྲས་ཆགས་འདུག་ལས་ཀ་བྱེད་མཁན་ཚོ་ག་འདྲས་ཅིག་བྱེད་ཀྱི་འདུག་ཨ་ནི་ཅིག་གི་གྲོས་ཚོགས་ནང་ལ་ཡིན་ནའི་ད་ད་རེས་ཞུས་བཤད་ནས་སྐྱོན་མི་འདུག་གནས་ཚུལ་ག་འདྲས་ལྷག་འདུག་དེ་ག་ཚང་མ་ང་ཚོ་ཚང་མས་མཐོང་བསྡད་ཡོད་རེད་བ། ཐབས་སྐྱོ་པོ་ཞེ་པོ་རེད། ང་ཚོ་ལུང་པ་མེད་པ་བྱས་མིའི་ལུང་པ་སླེབས་ཏེ་ད་ལྟ་མགོ་འཁྱག་འཁྱག་འགྲོ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རེད་བ། དེ་ཚོ་དཔེ་བརྗེད་བྱས་ནས་སོ་སོ་སོ་རྐུབ་བཀྱག་ཅིག་སྒང་སླེབས་དུས་ཨ་ནི་ཞེ་པོ་ཅིག་ཡིན་བསམ་བྱས་དེ་ནས་གནང་མཁན་མང་པོ་འདུག་བ། དེ་ཚོའི་ཐོག་ལ་ད་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་ཡག་གི་དུས་ཚོད་ད་ལྟ་ཕྱི་དྲགས་ཡོད་མ་རེད་བསམ་གྱི་འདུག་གསན་གཟིགས་གནང་བ་ཚང་མ་ལ་ངས་ཀྱི་རེ་བ་ཆེ་ཤོས་དེ་ད་ང་ཚོ་ད་ལྟའི་གནས་བབ་འདི་ལ་བོད་མི་གནམ་བསྟན་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའི་འོག་ལ་མང་ཆེ་ཕེབས་ཀྱི་ཡོད་རེད། ཡིན་ནའི་ད་དུང་དེ་ལས་ཤུགས་ཆེ་ཙམ་གོང་འཕེལ་གནང་བྱས་སྐུ་མདུན་བཀའ་གང་གནང་དང་ང་ཚོ་ད་བོད་བསྟན་པ་ཆབ་སྲིད་ཤེས་ནས་མི་འདུག་དེའི་དོན་ལ་དགོངས་པ་བཞེས་མཁན་ཡོད་ན་ད་ང་ཚོ་རྡོག་གཅིག་ལ་སྒྲིལ་བྱས་ནས་ཤུགས་སྐྱེད་ཡག་གི་ད་ནུས་པ་མཉམ་རུབ་གནང་ཡག་གི་དུས་ཚོད་ཅིག་ལ་སླེབས་ཤག་བསམ་གྱི་འདུག་འདིར་ཚང་མས་ཀྱི་ད་རེས་གོ་སྐབས་འདི་ཟིན་བྱས་ཚང་མ་ལ་ངས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡིན།